རླུང་རྟ་ཟེར་མཁན་གང་དེ་སངས་རྒྱས་ཀྱི་གསུང་རབ་ཀྱི་ནང་ལོགས་ལ་རྟགས་གསལ་ཆོ་འཕྲུལ་བཞི་འདི་འདྲས་བྲིས་དགོས་པ་རེད་ཟེར་ཡག་གི་བཟོ་འདྲ་པོ་དེ་འདྲས་དང་དེ་ཚོ་བྲིས་ན་བར་ཆད་འདི་འདྲས་སེལ་འགྲོ་གི་རེད་ཟེར་མཁན་དེ་མདོ་སྡེ་སྤྱིའི་ནང་ལོགས་ལ་གང་ཟག་བྱེ་བྲག་པ་གཅིག་གིས་མཐོང་མྱོང་མེད་པ་དེ་གནད་འགག་ཆེན་པོ་བཙུགས་གི་མེད། དེ་ནས་ད་ལྟ་བར་དུ་རླུང་རྟའི་གི་འགྲེལ་བཤད་གནང་མཁན་གྱི་རྒྱུན་སྦྱོར་གྱི་ནང་ལོགས་ལ་གཡུང་དྲུང་བོན་གྱི་ཨ་ནི་ག་རེ་ཟེར་དགོས་རེད། རླུང་རྟའི་སྐོར་གྱི་ནང་ལོགས་ལ་ཨ་ནི་རླུང་རྟ་གི་འཕེལ་དང་ཨ་ནི་ནུས་པ་དེ་ཚོ་ཞིབ་ཚགས་བཤད་པ་མ་གཏོགས་སངས་རྒྱས་ཀྱི་གསུང་རབ་ནང་ལོགས་ལ་འདི་འདྲས་བཤད་ཡོད་རེད་ཟེར་ནས་ད་ལྟ་བར་དུ་ལུང་འགྲོ་མཁན་མདོ་སྡེ་སྤྱི་འདི་འདྲས་ནས་ཡོད་རེད་ཟེར་མཁན་ཡིན་འདྲ་གཅིག་འགྲོ་མཁན་ཞིག་ད་ལྟ་བར་དུ་སུ་གཅིག་བྱུང་ཡོད་མ་རེད། དེའི་ཐོག་ནས་ལ་བཀའ་མདོ་རྒྱུད་གཏེར་སྤྱི་གི་ནང་ལོགས་ལ་རླུང་རྟ་གི་རྣམ་གཞག་དེ་ཡོད་རེད་ཟེར་ཡག་གི་དཔང་རྟགས་དང་རྒྱུ་མཚན་ངས་ངོས་ནས་ཚིག་འབྲུ་གཅིག་ཞུ་ཡ་མེད། ཟློས་གར་དེ་གའི་གི་ནང་ལོགས་ལ་ཨ་ནི་སྔགས་དེ་བྲིས་ནས་རི་མཐོན་པོ་དང་འདི་འདྲས་ལ་རས་དང་ཤིང་གི་པགས་པའི་གི་ཐོག་ལ་བྲིས་ནས་བཞག་བཞག་ན་དགྲ་བཀག་ཐུབ་ཀྱི་རེད། ནད་བཀག་ཐུབ་ཀྱི་རེད། སྡེ་བཀག་ཐུབ་ཀྱི་རེད། བར་ཆད་བཀག་ཐུབ་ཀྱི་རེད་ཟེར་ནས་བྲིས་ཡོད་རེད། དེ་ཚོ་དངོས་གནས་སངས་རྒྱས་ཀྱི་གསུང་དུ་བྱིན་རླབས་དེ་ནུས་པ་ཆེན་པོ་ཡིན་ཙང་ནས་ཏན་ཏན་དེ་ཚོ་ཡིན་གྱི་རེད། དེ་ནས་ཡིན་ན་ཡང་སངས་རྒྱས་ཆོས་ལུགས་པའི་གི་སངས་རྒྱས་ཆོས་ལུགས་པ་རྣལ་མ་གཅིག་དང་ཆོས་ལུགས་རང་མཚན་པ་གཅིག་གི་མི་གཅིག་གི་ངོས་ནས་བསམ་བློ་བཏང་ནས་ཞུས་ན། ཨ་ནི་ང་ཚོ་ལ་དགྲ་ཆེ་ཆུང་འདོད་ཆགས་ཀྱི་དགྲ་སླེབས་ཞུས་ན་ཁྱོད་རང་མི་སྡུག་པའི་གི་དག་ཆ་ལོངས། ཞེ་སྡང་གི་དགྲ་སླེབས་ཞུས་ན་བཟོད་པའི་གི་དག་ཆ་ལོངས། གཏི་མུག་གི་དགྲ་སླེབས་ཞུས་ན་ཤེས་རབ་ཀྱི་དག་ཆ་ལོངས་ཟེར་ཡག་གི་དེ་ཚོ་སངས་རྒྱས་བཅོམ་ལྡན་འདས་ཀྱིས་སྔོན་མ་ནས་ལོངས་ཚར་རྒྱུ་གི་དག་ཆ་དེ་ཚོ་ང་ཚོས་ག་དུས་ཡིན་ན་ཤར་ཆོག་ཆོག་གི་དག་ཆ་ཅིག་རེད། དེ་མིན་མཁན་གྱི་ཕར་ཕྱོགས་དགྲ་བོ་གི་ཨ་ནི་གནོད་པ་སླེབས་ཞུས་ན་དེའི་ཁ་གཏད་ཀྱི་དམག་མི་ལངས་དགོས་ཀྱི་རེད། མཁས་པ་གཅིག་གི་ཁ་གཏད་ལངས་ཞུས་ན་དེའི་ཁ་གཏད་ལ་རྒྱུ་མཚན་སྒྲུང་དགོས་ཀྱི་རེད། ཟེར་ཡ་དེ་ང་ཚོའི་དམ་པའི་ཆོས་ལུགས་དང་འཇིག་རྟེན་མི་ཆོས་གཉིས་ཀ་དང་མཐུན་པའི་གི་ཁ་ཡོད་ལག་ཡོད་རྒྱུ་འབྲས་རྟེན་འབྲེལ་དང་འབྲེལ་བ་ཡོད་པའི་ཁ་གཏད་ལངས་ཕྱོགས་དང་འགོག་སྲུང་བྱེད་སྟངས་ཅིག་ཡིན་ས་རེད་བསམ་པ་འདྲ་ཅིག་ཚོར་གྱི་ཡོད་རེད། དེ་ལས་གཞན་པའི་གི་མདོ་རྩོད་ཟློག་ཟློས་གར་དང་། ཨ་ནི་རྒྱལ་མཚན་རྩེ་མོའི་སྤོས་རྒྱན་ལོངས་ནས་དགྲ་བོ་བཀག་ཐུབ་ངེས་ཅིག་ཡིན་ན། དུས་རབས་21པའི་ནང་ལ་ང་ཚོ་རྒྱལ་ཁབ་36གི་ནང་ལ་སྲན་མ་ཐང་ཐང་བྱས་ནས་བསྡད་དགོས་ཡ་གི་གནས་ལུགས་འདི་འཛམ་བུ་གླིང་གཞན་དག་སུ་གཅིག་ལ་ཡོང་པ་ཆ་བཞག་ན་བོད་པ་ལ་ཡོང་མི་ཤེས་མཁན་གི་བཟོ་འདྲ་ཅིག་རེད། རླུང་རྟ་གཏོར་ཡ་དང་རླུང་རྟ་གཏོར་ཡ་དང་འཁྱེར་ཡ་དེ་འཛམ་གླིང་ཧྲིལ་པོ་འདིའི་སྒང་ལ་བོད་པ་ལས་མང་ཅིག་དང་བོད་པ་ལས་དར་སྲོལ་ཆེ་བ་སུ་གཅིག་ཡོང་གི་མ་རེད། དེ་ནི་འཛམ་བུ་གླིང་འདིའི་ནང་ལ་ཁ་འཐོར་ཡ་འཐོར་འགྲོ་རྒྱལ་ཁབ་36ནང་ལ་འཐོར་ནས་བསྡད་བསྡད་མཁན་དེ་བོད་པ་མ་གཏོགས་ཧ་ལམ་ཡོད་ཀྱི་མ་རེད། དེ་འདྲ་ཡིན་ཙང་ནས་ང་ཚོའི་གི་དགྲ་བཀག་གི་ཡོད་རེད་ཟེར་ཡག་གི་བཟོ་འདྲ་པོ་དང་མི་མཐུན་པ་བཀག་གི་ཡོད་རེད། ནད་བཀག་གི་ཡོད་རེད་ཟེར་མཁན་བཟོ་འདྲ་པོ་འདི་ཚོ། ཁྱེད་རང་གལ་སྲིད་ནད་བཀག་སྙིང་བྲོ་གི་ཡོད་ན་ཁྱེད་རང་གིས་འཕྲོད་བསྟེན་བྱེད་དགོས་རེད། ནད་བཀག་སྙིང་བྲོ་ན་ཁྱེད་རང་གིས་གཙང་སྦྲ་བྱེད་དགོས་རེད། ནད་བཀག་སྙིང་བྲོ་ན་ཁྱེད་རང་གིས་སྨན་པར་བསྟེན་དགོས་ཀྱི་ཡོད་རེད། དེ་ནད་འགོག་སའི་གི་དག་ཆ་ཡོད་ན་མེད་ན། ནད་འགོག་ཡག་གི་རླུང་རྟ་ཡོད་ན་མེད་ན་དེ་དེ་རེད། ཨ་ནི་ཁྱེད་རང་རྒྱུ་ནོར་འཕེལ་རྒྱས་འགྲོ་ཡག་གི་ཆེད་དུ་ཁྱེད་རང་གིས་རླུང་རྟ་བཙུགས་དགོས་ཀྱི་ཡོད་ན། ཁྱེད་རང་གིས་ཚོང་གི་རླུང་རྟ་བཙུགས་དགོས་རེད། ཁྱེད་རང་གིས་དཔལ་འབྱོར་གྱི་རླུང་རྟ་བཙུགས་དགོས་རེད། ཁྱེད་རང་གིས་མ་རྩ་གི་རླུང་རྟ་བཙུགས་དགོས་རེད། དེའི་ཆེད་དུ་དཔལ་འབྱོར་རིག་ལུགས། དཔལ་འབྱོར་རིག་པ་སྦྱོང་དགོས་རེད། ཚོང་འབྲེལ་རིག་པ་སྦྱོང་དགོས་རེད། ཐེ་ཤེས་རིག་པ་སྦྱོང་དགོས་རེད། ལག་རྩལ་རིག་པ་སྦྱོང་དགོས་རེད། དེ་ཚོ་རྒྱལ་མཚན་རྩེ་མོའི་སྤོས་རྒྱན་ངོ་མ་དེ་དུས་རབས་འདི་གི་ནང་ལ་རྒྱལ་མཚན་རྩེ་མོའི་སྤོས་རྒྱན་ངོ་མ་དེ་དེ་རེད། དེ་ཚོ་སྦྱངས་ན་ཁྱེད་རང་གིས་མིག་གིས་མ་མཐོང་བའི་དག་ཆ་བརྟན་པོ་ཞིག་བླངས་པ་རེད། དེ་ཚོ་ང་ཚོས་ངེད་ཀྱི་རྨོངས་འཆར་དང་འབྲེལ་བའི་གི་བསམ་ཚུལ་རོབ་བསྡུས་ཤིག་ཞུས་པ་ཡིན། དུས་རབས་འདི་གི་ནང་ལོགས་ལ་མར་བབས་ནས་བཤད་འོང་དུས་ག་ལ་དུས་རབས་འདི་ཨ་ནི་རླུང་རྟ་གཏོར་ཟེར་བསྡད་དེ་ག་རེ་རེད་ཟེར་ན། གད་སྙིགས་ལ་ཞལ་འདེབས་རྒྱག་ཡག་གི་དུས་རབས་ཅིག་རེད་ཟེར་ནས་དེ་ངས་མ་ཤི་ཐབས་མེད་འདྲ་བོ་ཅིག་ཆགས་ཡོང་གི་འདུག་དེ་ལྷག་བསམ་རྣམ་དག་ཐོག་ནས་ཞུས་པ་ཡིན། དེའི་རྒྱུ་མཚན་ག་རེ་བྱས་ནས་རེད་ཟེར་ན། སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་དང་བཅས་པ་ཕྱིན་ཅི་མ་ལོག་པ་གཏོང་མཁན་དང་། མདོ་སྔགས་རིག་གནས་དང་བཅས་པ་ལ་མཁྱེན་རྒྱ་ཕུལ་དུ་བྱུང་བའི་མཁས་པ་ཆེན་པོ་དང་། བསྟན་འཛིན་སྐྱེས་བུ་རྣམ་པ་ཚོས་ཀྱི་གསུང་བཤད་བཀའ་སློབ་རབ་དང་རིམ་པ་གང་ཞིག་གནང་བའི་གི་ནང་ལོགས་ལ་ཆོས་པ་རྣམ་དག་ཅིག་བྱེད་དགོས་ཀྱི་ཡོད་ན། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པ་ནང་བཞིན་གྱི་རང་གི་སེམས་ནི་ཡོངས་སུ་འདུལ་ཟེར་དེ་རེད། སྡིག་པ་ཅི་ཡང་མི་བྱ་ཞིང་། དགེ་བ་ཕུན་སུམ་ཚོགས་པར་སྤྱད། རང་གི་སེམས་ནི་ཡོངས་སུ་འདུལ། འདི་ནི་སངས་རྒྱས་བསྟན་པ་ཡིན། ད་སངས་རྒྱས་བསྟན་པ་ལ་བསམ་བློ་གཏོང་མཁན་ཡིན་ན་ནི་རང་གི་སེམས་རྒྱུད་འདུལ་ཡ་དེ་རེད། དེ་ཡང་འདུལ་ལུགས་འདུལ་སྟངས་མི་འདྲ་བ་ཁག་གཉིས་ཀྱི་ཐོག་ནས། སྡིག་པ་ཅི་ཡང་མི་བྱ་བའི་ཐོག་ནས་ཐེག་པ་དམན་པོའི་གི་ཨ་ནི་རང་གི་སེམས་རྒྱུད་འདུལ་སྟངས་གཅིག་དང་། ཕུན་སུམ་ཚོགས་པར་སྤྱད་པའི་སྒོ་ནས་ཐེག་པ་ཆེན་པོའི་སྒོ་ནས་རང་གི་སེམས་རྒྱུད་འདུལ་སྟངས་གཉིས་སུ། བཀའ་གདམས་པའི་དགེ་བའི་བཤེས་གཉེན་པོ་ཏོ་བ་ཆེན་པོས་བེམ་པོ་སྔོན་པོ་ནང་ཐུབ་པ་གཅིག་ལ། ཀ་ བཀའ་དང་བསྟན་བཅོས་གསུངས་པ་ཐམས་ཅད་ཀྱང་སེམས་རྒྱུད་འདུལ་བའི་སླད་དུ་གསུངས་པ་ཡིན། སེམས་མ་འདུལ་ན་ལུས་ངག་དགེ་སྦྱོར་གྱིས། བསྐལ་པ་བགྲོད་ཀྱང་ཐར་པའི་རྒྱུར་མི་འགྱུར། སེམས་མ་འདུལ་ན་དལ་འབྱོར་བླངས་ན་ཡང་། ཨ་ནི་དཔལ་འབྱོར་ལོངས་སྤྱོད་ཆགས་པ་རྨི་ལམ་ཡིན་ཟེར་མཁན་གྱི་བཟོ་འདྲ་པོ་ཅིག་དེ། རྟོག་གེ་བ་ཅིག་གི་བསམ་བློའི་ནང་ལོགས་ལ་དེ་མ་འཁོར་ཐབས་མེད་འདྲ་པོ་ཅིག་ཆགས་ཡོང་གི་རེད། སངས་རྒྱས་བསྟན་པའི་གི་རྨང་གཞི་འདྲ་པོ་དངོས་གནས་ཟིན་དགོས་ཀྱི་ཡོད་ན། རྗེ་ཙོང་ཁ་པ་ཆེན་པོས་བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན། ཐམས་ཅད་བསམ་པ་དག་ལ་རག་ལས་པ། དལ་འབྱོར་བརྩོན་ན་ས་དང་ལམ་ཡང་བཟང་། དལ་འབྱོར་སྤངས་ན་ས་དང་ལམ་ཡང་ངན། རླུང་རྟ་གཏོར་ན་ས་དང་ལམ་ཡང་བཟང་། རླུང་རྟ་མ་གཏོར་ན་ས་དང་ལམ་ཡང་ངན། ཐམས་ཅད་རླུང་རྟ་གཏོར་ལ་རག་ལས་པ་ཟེར་མཁན་དེ་འདྲའི་སྡོམ་ཚིག་འདི་ད་ལྟ་བར་དུ་ཞུ་མྱོང་ཡོད་མ་རེད། ཁ་རྒྱག་པ་དང་ང་ཚོས་དྲ་རྒྱ་ལ་རྒྱ་སྐད་ཆ་རྩ་བ་ཉིད་ནས་ཞུས་མེད། ང་ཚོས་བསམ་བློ་གཟབ་གཟབ་གཏོང་དགོས་དེ་དཔེ་མ་སྲིད་གལ་ཆེན་པོ་རེད་འདུག་སྔོན་བྱོན་མཁས་གྲུབ་སྐྱེས་བུ་དམ་པ་ཚོ་གི་དགོངས་པའི་ནང་ལོགས་ལ་ད་ཆ་རླུང་རྟ་གཏོར་ཡ་འདི་ཚོ་ག་ཚོད་ཡོད་མེད་མི་ཤེས། དེ་རླུང་རྟ་རྩ་ནས་མ་གཏོར་ཟེར་ནས་དེ་འདྲའི་གི་ཞུ་གི་མེད། ཡིན་ན་ཡང་ངས་ཞུ་དགོས་ཡ་གི་དོན་དག་དེ་ག་རེ་ཡིན་ཟེར་ན། སངས་རྒྱས་ཀྱི་གསུང་རབ་དགོངས་འགྲེལ་བྱས་པའི་དེ་ཤེས་མཁན་དེ་ཚོ་གིས་རླུང་རྟ་དེ་རྩ་ཆེན་གནང་མི་འདུག་རླུང་རྟ་རྩ་ཆེན་གནང་མཁན་དེ་སུས་གནང་གི་འདུག་ཟེར་ན། དེ་རིང་ཐོས་པའི་གི་བག་ཆགས་སྔོན་ལ་མ་སད་མཁན། བསམ་པའི་གི་ཡང་དག་བར་དུ་མ་གྲུབ་པའི། སྒོམ་པའི་ཉམས་མྱོང་རྒྱུད་ལ་མེད་མཁན་གྱི་རྒྱ་ལ། ཨ་ནི་ལུས་ངག་ཡིད་གསུམ་ལ་སྒྲིབ་མེད། འགྲོ་འདུག་བཤད་ས་ལ་འཆི་མེད། ཟ་ཉལ་གཏོང་ས་གི་འཁོར་ལོ་བསྐོར། ཆགས་སྡང་རྨོངས་ས་གི་ལྕགས་རི་བརྩིགས་བསྡད་མཁན་གྱི། ཕྱི་ལ་གྲྭ་ཤག་དགེ་བཤེས་ཙམ་ཡིན་མཁན། དཔལ་འབྱོར་དང་ལོངས་སྤྱོད་རྒྱ་མོ་ཞུས་ནས་འགྲིག་བསྡད་མཁན་ཁག་ཅིག་གིས། ཐོས་བསམ་སློབ་གཉེར་མེད་པ་ཡིན་ས་ནས་ཉ་གསོག་སློང་བྱེད་ཡག་གི་མིང་ཐོག་ནས་དཔལ་འབྱོར་གྱི་རྨང་གཞི་བཙུགས་ཡག་དང་གཅིག་བྱས། དེ་འཇིག་རྟེན་མིག་གིས་བལྟས་ན་མཐོང་ཡག་ཡོང་མཁན་གྱི་བཟོ་ཡག་གི་ཆེད་དུ། ཨ་ནི་རི་ཁྲི་ཚོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཉོས་བྱས་ནས་དེ་གི་རི་ཆེན་པོ་དེ་འདྲའི་ཕར་གཡོགས་ནས་བཞག་ད་མི་ཚོ་སླེབས་ཡོང་དུས་སྐབས་ལ་ཞུ་བོ་གཅིག་གིས་ད་ཁྲ་ཁྲ་ངོ་ངོ་རྫིག་རྫིག་ཞེ་དྲག་མཐོང་ཡོང་དུས་སྐབས་ལ་དཔལ་འབྱོར་འདུ་འགོད་བཟོ་ཡག་དང་སོ་སོ་གི་མིང་བཟོ་ཡག་དང་སོ་སོ་གི་ཁྲི་བཟོ་ཡག་གི་དམིགས་ཡུལ་རང་གཅིག་མ་གཏོགས་བྱས་པས། དེ་འདྲའི་གི་འགྲོ་སོང་ཆེན་པོ་བཏང་ནས་རི་དར་ལྕོག་གཡོགས་པ་ཆ་བཞག་ན་ཡང་། ཁོ་རང་ལ་བལྟས་པའི་དགེ་རྩ་ཡོད་མ་རེད། ཕྱི་ནས་ཞུ་ཆོག་གི་མེད། ཡིན་ན་ཡང་ང་ཚོས་དགེ་རྩ་དེ་དང་དཔལ་འབྱོར་གྱི་ཐོག་ལ་རྒྱལ་ཁབ་རང་གི་ཁྲིམས་ལུགས་དང་འགལ་འགྲོ་ཡ། དཔལ་འབྱོར་ལ་གས་ཆག་བཟོ་ཡ། ཟླ་བ་གཅིག་གཉིས་རེ་དེ་བཀག་ནས་དེ་ནས་ཁོར་ཡུག་དེ་ལ་རྩྭ་བཤད་ཡ་དང་འདི་འདྲས་ལ་འགལ་རྐྱེན་བཟོ་ཡ་གི། བོད་ཚོང་བཟོ་ཡ། ཨ་ནི་བཙོག་སྦྲང་འཕྲོད་བསྟེན་ལ་གནོད་ཡ། དཔལ་འབྱོར་ཡར་རྒྱས་ལ་གནོད་ཡ། འདི་འདྲའི་གནད་འགག་མང་པོ་ཅིག་ལ་ཐུག་ཡོང་དུས་སྐབས་ལ་དེ་ཕན་ལས་གནོད་པ་ཆེ་ཡ། དེ་ལས་སློབ་ཕྲུག་སྤུ་གུ་ཐག་སྐྱོ་པོ་དེ་འདྲའི་ཁ་ཤས་ལ་ལོ་གཅིག་སྦྱིན་བདག་བྱེད་ཡ་དང་ལོ་གཉིས་སྦྱིན་བདག་བྱེད་ཡ་དང་ཐ་ན་སློབ་དེབ་དེ་སྨྱུ་གུ་རེ་སྤྲད་བཞག་ན། དེ་གི་བོད་པའི་གི་རིག་གཞུང་གི་ཐོག་ལ་ཡིན་ན་རེད། སངས་རྒྱས་ཀྱི་ཆོས་ལུགས་ཐོག་ལ་ཡིན་ན་རེད། མི་རིགས་ཀྱི་ལ་རྒྱའི་ཐོག་ལ་ཡིན་ན་རེད། གང་ཅིའི་ཐོག་ལ་བདག་མང་པོས་དེ་ཕན་ཐོགས་ཆེ་གི་འདུག་བསམ་པ་དེ་མ་དྲན་རང་དྲན་རེད། ད་དེའི་ནང་ཡོད་དེ་ཞིབ་ཚགས་པོ་འདྲ་ཟིག་ཞུས་ན་མི་མང་པོ་ལ་ཐུགས་ཕོག་དགོས་པོ་ལ་གཏོང་ས་རེད། དེ་ནི་ངས་སྐད་ཆ་དེ་ལྷད་གཙང་གི་ནི་མེད་པའི་ཐོག་ནས་ཞུས་པ་ཡིན། དེ་ཁོ་རང་ཟུར་གཅིག་བསྟན་བྱས་ནས་ལ་ཞུ་དགོས་ཡ་གི་བསམ་འདྲ་ཅིག་འདུག་བྱས་ཙང་གནས་ལུགས་རྒྱུ་མཚན་དེ་འདྲས་ཅིག་ལ་བརྟེན་བྱས་ནས། ད་དེ་རིང་ཁ་སང་ང་ཚོས་རྒྱལ་ཁབ་མང་པོ་དང་ཤོག་གུ་དོག་པ་མང་པོ་གིས་རླུང་རྟ་གཏོང་ཡ་དེ་དང་གཅིག་བྱས། ཨ་ནི་རས་ཀི་ལོ་ཁྲི་ཕྲག་མང་པོ་དེ་ནས་ཁྲི་ཚོ་ཁྲི་ཕྲག་མང་པོ་གིས་དར་ལྕོག་བཙུགས་ཡ་དེ་ཚོ་གང་ག་ཕན་པ་དང་གནོད་པ་བྱས་ན་མཐའ་མ་གནོད་པ་ཆེ་གི་འདུག་ཟེར་ཏེ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཆོས་ལུགས་ག་འདྲས་ཅིག་གསུངས་པ་ཡིན་ན་འཇིག་རྟེན་མི་ཆོས་དང་འཚམ་པ་ཅིག་མ་གཏོགས་རྩ་བ་ཉིད་ནས་གསུངས་མེད་པ་དེ་ཕྱི་འདུལ་བ་ལ་བརྟེན་ནས་འདུལ་བ་ཡིད་བདེ་ལས་སྦྱར་བའི་གནས་ལུགས་དེའི་ཐོག་ནས་ཧ་གོ་ཐུབ་པ་རེད། དཔེ་མཚོན་ཅིག་བཤད་ན་2006འདི་ལོ་ལ། ཨ་ནི་ཧི་མ་ཅལ་མངའ་སྡེ་གི་ས་གནས་གྲོས་ཚོགས་ནང་ལོགས་ལ་གྲོས་ཆོད་ཅིག་བཞག་པ་རེད། དེ་ལ་བསྡད་མཁན་བོད་རིགས་དེ་ཚོ་གིས་རླུང་རྟ་མང་པོ་བཏགས། ཨ་ནི་ཤིང་ནགས་དེ་ཚོ་བཙོག་པ་བཟོ་གི་འདུག་ཆུ་འགྲམ་དང་ཟམ་པ་དེ་ཚོ་གང་ག་བཙོག་པ་བཟོ་ཡོང་གི་འདུག་རས་དེ་ཚོ་མར་ཆད་ཡོང་དུས་ག་ལ་གང་ག་གད་སྙིགས་ཆགས་འགྲོ་གི་འདུག་དེ་ནི་ཤོག་གུ་འདྲ་མི་འདྲ་བཏོན་ནས་གད་སྙིགས་བཟོ་ཡོང་གི་འདུག་རྡོ་ཆེ་རི་ཆེན་ཚེ་ཡར་རི་ཡར་ཚེ་མགོ་ལ་ཅི་རི་མོ་འདྲ་མི་འདྲ་བཀོད་ནས་འཕྲོ་བརླག་གཏོང་ཡོང་གི་འདུག་དེ་བཟོ་ཆོག་གི་མེད་ཟེར་ནས་ཧི་མ་ཅལ་མངའ་སྡེ་གི་ད་ལྟ་སྤྱི་མོས་ཀྱི་ཐོག་ནས་གྲོས་ཆོད་བཞག་ཚར་ཡག་གི་གནས་ཚུལ་ཅིག་རེད། དེ་རྡ་རམ་ས་ལ་བོད་མིའི་སྒྲིག་འཛུགས་ལ་ཁས་ལེན་ཡོང་དུས་ག་ལ་བྱས་ས་ད་བོད་མིའི་སྒྲིག་འཛུགས་ཀྱིས་སོ་སོའི་ཁང་པའི་གི་ཐོག་ཁ་ལ་བཏགས་ཆོག་པ་མ་གཏོགས་ཤིང་ནགས་གསེབ་དང་ཟམ་པ་དང་ལམ་ཁ་ག་ལ་དེ་འདྲ་རྩ་བ་ཉིད་ནས་བཏགས་མི་ཆོག་གི་བཟོ་ཚར་རེད། འདིའི་ཐོག་ནས་ང་ཚོས་གནའ་ཚོད་ཕོག་ཤེས་མཁན་དང་གནས་ལུགས་ཤེས་མཁན་ཅིག་ཡིན་ན། ད་ང་ཚོས་བྱས་ས་ཡུལ་དུས་གནས་བབ་ལ་བལྟས་བྱས་ཤིང་ཚོང་ཁོར་ཡུག་ལ་བལྟས་བྱས་ནས་གཙང་སྦྲ་གི་ཐོག་ལ་བག་ཆགས་ག་འདྲས་སེ་འཇོག་གི་འདུག་འཕྲོད་བསྟེན་གྱི་ཐོག་ལ་བག་ཆགས་ག་འདྲས་སེ་འཇོག་གི་འདུག་ཁོར་ཡུག་ཐོག་ལ་བག་ཆགས་ག་འདྲས་སེ་བཞག་གི་འདུག་མིའི་བསམ་བློའི་ནང་ལ་སེམས་ཁམས་ག་འདྲས་སེ་བག་ཆགས་ག་འདྲས་སེ་བཞག་གི་འདུག་དེ་ཚོ་གང་ག་ང་ཚོས་ཤུགས་འདང་རྒྱག་བྱས་བྱས་ནས་ཨ་ནི་ལས་ཀ་འདིའི་གྲས་དེ་མཚམས་འཇོག་བཟོ་ཡག་ཡང་ན་ཉུང་རུ་གཏོང་ཡག་དང་། བག་ཆགས་པོ་ཅིག་དང་ཚད་རན་པོ་ཅིག་གི་ཐོག་ལ་བཟོ་ཐུབ་ན་དཔེ་མི་སྲིད་ཡག་པོ་རེད་བསམ་པ་དེ། གནས་ལུགས་མང་པོ་ཅིག་དེ། མཐོང་ཐོས་ཉམས་མྱོང་སེམས་ཁ་ཤོག་དམ་སྦྱར་ནས། རྒྱལ་རབས་ལོ་རྒྱུས་ཚུན་ཆད་དང་སངས་རྒྱས་ཀྱི་གསུང་རབ་ཕན་ཆད་དང་ད་ལྟའི་སྤྱི་ཚོགས་ཀྱི་གནས་བབ་ཐམས་ཅད་ཆ་ཚང་མཐོང་མཁན་གྱི་མི་ཉམ་ཆུང་ཅིག་གིས། གསུངས་པ་ནང་བཞིན་གྱི་སོ་སོའི་ཕ་ཡུལ་གཅིག་པ་ལ་ལྷག་བསམ་རྣམ་དག་གི་ཐོག་ནས་ཞུས་པ་ཡིན་མ་གཏོགས་སུ་གཅིག་ལ་རྩོད་རྒྱག་ཡ་དང་ཟུར་ཟ་བཟོ་ཡ་དང་། ཅིག་ཁྲེལ་ཁྲེལ་བཟོ་ཡ་དང་ཀྱག་ཀྱོག་བཟོ་ཡ་དེ་འདྲའི་གི་རྒྱུ་མཚན་རྩ་བ་ཉིད་ནས་མེད་ཟེར་ནས་ཨ་ནི་རྣམ་པ་ཚོ་ལ་ཡ། གུས་ཞབས་ཆེན་པོའི་ཐོག་ནས་ཞུས་པ་ཡིན། ད་ནི་ད་མཚམས་དེ་ལ་བཞག་ཆོག་པ་ཅིག་ཐུགས་རྗེ་ཆེ་གནང་།